དང་པོ། ལས་ཀ་བྱས་པའམ་ལས་དོན་བསྒྲུབས་པའི་དོན་ཏེ། མ་འོངས་པར་བ་ཡ་བཏགས་བྱ། ད་ལྟ་བར་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། འདས་པར་བ་ཡ་བཏགས་བྱེ་ས་བྱས། སྐུལ་ཚིག་ལ་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས། གཉིས་པ། ཤེས་བྱ་ཡོན་ཏན་སྦྱངས་པའམ་བསླབས་པའི་དོན་ཏེ། མ་འོངས་པར་ས་བ་བཏགས་སྦེ་ཡ་བཏགས་སྦྱ་ང་སྦྱང་། ད་ལྟ་བར་ས་བ་བཏགས་སྦེ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། འདས་པར་ས་བ་བཏགས་སྦེ་ཡ་བཏགས་སྦྱ་ང་ས་སྦྱངས། སྐུལ་ཚིག་ལ་ས་བ་བཏགས་སྦེ་ཡ་བཏགས་སྦྱ་ན་རོ་སྦྱོ་ང་ས་སྦྱོངས། གསུམ་པ། རྒྱུ་དངོས་པོ་ཅ་ལག་སོགས་གཞན་ནས་ཚུར་བླངས་པའི་དོན་ཏེ། མ་འོངས་པར་བ་ལ་བཏགས་བླ་ང་བླང་། ད་ལྟ་བར་ལ་འགྲེང་བུ་ལེ་ན་ལེན། འདས་པར་བ་ལ་བཏགས་བླ་ང་ས་བླངས། སྐུལ་ཚིག་ལ་ལ་ན་རོ་ལོ་ང་ས་ལོངས།